རིན་པོ་ཆེ་ཆབ་མཆོད། ཆབ། བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། ཟམ་པ་ཀླུ་ཐང་གི་གཙོ་སྐྱོང་བ། ཞིང་གཤེགས་དམ་པ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་ཕུལ་བའི་གི་གནད་དོན་དེའི་ཐོག་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཆེན་པོ་ཅིག་ད་ལྟ་ཡོང་དང་ཡོང་བཞིན་པ་རེད་འདུག་ཡོད་རེད། ལྷག་པར་དུ་སྤྱི་ཚོགས་བརྒྱུད་ལམ་ཐོག་ལ་འགའ་རེ་གིས་རྩོམ་བྲིས་ཡ་དང་། འགའ་རེ་གིས་ད་ཅིག་སེམས་ཚོར་གྱི་དེ་འདྲའི་ཐོག་ནས་བསམ་ཚུལ་བཏོན་པ་དང་། དེ་འདྲའི་ལ་སོགས་པ་སྣ་མིན་སྣ་ཚོགས་ཡོང་དང་ཡོང་བཞིན་པའི་གི་དུས་སྐབས་དེ་འདྲ་ཅིག་ལ། དེ་རིང་ཆེད་དུ་བཤད་སྒྲུབ་དམ་ཆོས་རིན་པོ་ཆེ་མཆོག་ལ་ད་ལྟ་འདི་བཅར་འདྲི་བྱེད་རྒྱུ་གི་གོ་སྐབས་ཅིག་གནང་རོགས་ཟེར་ཞུས་ཡིན། གཙོ་བོ་གཅིག་དེ་ད་ཆབ་སྲིད་ཐོག་ལ་འགྲེལ་བཤད་རྒྱག་ཡ་མང་པོ་བྱུང་ཡོད་རེད། ཨ་ནི་དེ་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆོས་ཕྱོགས་ཀྱི་ཐོག་ནས་ད་ལྟ་འདི་རང་ལུས་མེར་སྲེག་གཏོང་བའི་གི་གནད་དོན་དེ་ལ་ཡང་ཅིག་འགྲེལ་བཤད་རྒྱག་སྟངས་དང་གཟིགས་སྟངས་དང་ག་འདྲ་ཡོད་མེད་སྐོར་ལ་རིན་པོ་ཆེ་ལ་བཀའ་འདྲི་ཞུ་གི་ཡིན། ད་རིན་པོ་ཆེ་ཐོག་མར་རང་ལུས་མེར་སྲེག་དེ་ག་འདྲ་འདྲ་པོ་ཅིག་གོ་སོང་། ཨ་ནི་རིན་པོ་ཆེ་གི་སེམས་ནང་ལོགས་ལ་ཚོར་སྣང་ག་འདྲ་འདྲ་པོ་ཅིག་སླེབས་ཡིན་ན། ད་དེ་སྤྱིར་བཏང་ད་ལྟ་ང་ཚོ་འདི་བོད་ཀྱི་རྩ་དོན་ཆེད་དུ་རང་ལུས་མེར་སྲེག་བཏང་བ་དེ་དང་པོ་ཆགས་ཀྱི་ཡོད་མ་རེད། ད་170་ཡས་མས་ཅིག་ཕལ་ཆེར་ཆགས་ཀྱི་ཡོད་ས་ཡོད། ད་170་ཟེར་ཡ་དེ་གྲངས་ཀ་ཧ་ལས་ཡག་མང་པོ་རེད། ཡིན་ན་ཡང་ད་དེ་རིང་གི་རང་དབང་ལུང་པ་ལ་ཨ་ནི་དེ་རིང་ལྷག་པར་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཨ་ནི་རང་ལུས་མེར་སྲེག་བྱས་པ་དེ་ཐོག་མར་ཆགས་ཀྱི་ཡོད་རེད། ད་དེའི་ཐོག་ལ་ང་རང་ངོས་ནས་ལྟ་སྟངས་ཟེར་ཡ་དེ་བཤད་པ་ཡིན་ན། ཨ་ནི་སྣ་ཁ་གཉིས་སྒོ་ནས་བཤད་དགོས་རེད་དྲན་གྱི་ཡོད། གཅིག་སོ་སོ་བོད་པ་ཡིན་པའི་ངོས་ནས་ལྟ་སྟངས་གཅིག་དང་། གཅིག་ནང་པ་སངས་རྒྱས་པའི་རྗེས་འཇུག་ཡིན་པའི་ངོས་ནས་ལྟ་སྟངས་གཅིག་ད་བོད་པ་ཡིན་པའི་ངོས་ནས་ལྟ་སྟངས་དེ། ད་སྤྱིར་བཏང་ད་ལྟ་ཞིང་གཤེགས་དམ་པ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་རླབས་ཆེན་གྱི་བློས་གཏོང་དེ་ལ་ང་རང་ཡང་ཧ་ལས་ཧོན་ཐོར་དེ་འདྲ་ཆགས་སོང་། སྤྱིར་བཏང་ད་མི་ཚང་མ་ལ་བོད་པ་ཚང་མ་ལ་ན་ཟུག་དེ་གཅིག་པ་ཡོད་རེད་དེ། ད་ན་ཟུག་དེ་ལྷུང་ནས་ཨ་ནི་འབུར་དུ་ཐོན་ནས་ད་སྐུ་སྲོག་དེ་མེ་མཆོད་ཕུལ་བཞག་རོགས། ད་དེ་ལ་ངས་ང་རང་གི་ཚོར་སྣང་འདྲ་བོ་ག་རེ་བྱུང་སོང་ཟེར་ན། སྤྱིར་བཏང་ད་མི་གཅིག་གི་སྲོག་དོར་ཟེར་ཡ་དེ་ལས་སླ་བ་ཅིག་རྩ་བ་ཉིད་ནས་མེད་པ་དེ་ཚང་མས་ཤེས་ཀྱི་རེད། ལྷག་པར་དུ་ད་ད་རེས་སྲོག་དོར་ཡ་དེ་གཅིག་ཨ་ནི་དྲང་བདེན་གཞི་ལ་བཞག་ནས། དེ་བོད་མི་རིགས་ཀྱི་འཐབ་རྩོད་ཆེད་དུ་སྲོག་བློས་བཏང་བཞག་པ་རེད། ཨ་ནི་གཉིས་པ་ད་ཁྲིམས་མཐུན་ཐོག་ནས་ང་ཚོ་དྲག་སྤྱོད་མ་ཡིན་པ། ཨ་ནི་འཛམ་གླིང་མི་མང་ལ་ད་བོད་པའི་གནས་སྟངས་དེ་གཟིགས་རོགས་གྱིས། ད་དེ་འཛམ་བུ་གླིང་མི་མང་གིས་གོ་དགོས་ཀྱི་ཡོད་ན། འཛམ་བུ་གླིང་གི་མི་མང་གིས་ད་དབང་ཆ་ཆེ་ཤོས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཆགས་བསྡད་ཡོད་རེད། དེའི་མདུན་ལ་ཨ་ནི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་པ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་གསུམ་པ་དེ་ད་སེམས་ཀྱི་ན་ཟུག་དེ་ཚུར་ལོན་གཏོང་རྒྱུ་རེད། དེ་ལྟ་བུའི་ན་ཟུག་དེ་ཨ་ནི་སྤྱིར་བཏང་བོད་པ་ཚང་མ་ལ་ཡོད་རེད་དེ། ཨ་ནི་ཁོང་གིས་ད་ང་ཚོས་ཅིག་ལྟ་སྤྱོད་གཉིས་ཀྱི་ཐོག་ནས་ཨ་ནི་ན་ཟུག་དེ་སློང་བ་མ་ཟད། ད་དེ་རིང་ཁ་སང་བོད་པ་ཡོངས་སུ་རྫོགས་པ་གིས་ད་དེའི་ངར་ཤུགས་དང་སྐྱོ་སྣང་དང་ཚད་མེད་ཅིག་སླེབས་ཀྱི་འདུག་ང་རང་སྒེར་འདྲ་བོ་ཅིག་ཆ་བཞག་ཡིན་ན་དང་པོ་དེ་མེ་འབར་བ་ས་དེ་ད་དེའི་ཐད་གཏོང་བྱས་ནས་ཁོང་གིས་བཞག་བཞག་པ་དེ་ཆ་ཚང་མཇལ་སོང་དུས་ཐེངས་མ་རེ་རེ་ལྟ་དུས་རེ་རེ་མིག་ཆུ་ཤོར་ཡག་གི་དེ་འདྲ་གི་ཚོར་བ་དེ་འདྲ་སླེབས་སོང་། ད་དེ་ལྟ་བུའི་བསམ་བློ་དང་ལྟ་སྟངས་འདྲ་བོ་དེ་བོད་པ་ཕལ་ཆེར་ལ་ཡོད་རེད་དྲན་གྱི་ཡོད། དེ་ང་རང་བོད་པ་ཅིག་ཡིན་པའི་ངོས་ནས་ལྟ་སྟངས་དེ་ཡིན། ད་ནང་པའི་ཅིག་ངོས་ནས་བསམ་བློ་བཏང་དགོས་ཡོད་ན། ལྷག་པར་དུ་ང་ཚོ་ད་ཐེག་པ་ཆེན་པོའི་ཆོས་ཉམས་ལེན་ཚུལ་ལེན་མཁན་གང་ཟག་ཅིག་ཡིན་དུས་ཚུར་ཐེག་པ་ཆེན་པོའི་ཆོས་ཟེར་ཡ་ཐ་སྙད་བཏགས་ས་དེ་བྱམས་དང་སྙིང་རྗེ་དེ་རེད། ད་བྱམས་དང་སྙིང་རྗེ་ཟེར་ཡ་དེ་ང་རང་ཚོའི་ནམ་རྒྱུན་ དཔེ་བཞག་ས་དང་ཨ་ནི་ཅིག་ཉམས་སུ་ལེན་ས་དེ་སྔོན་བྱོན་སྐྱེས་བུ་རྣམས་དང་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཚོ་རླབས་པོ་ཆེ་གི་དོན་དག་ལ་ཨ་ནི་དབུ་དང་སྤྱན་དང་ཡན་ལག་དང་ཉིང་ལག་དེ་འདྲ་བཏང་སོང་བ་བསམ་གྱིས་མི་ཁྱབ་པ་དེ་རིགས་ད་རྣམ་ཐར་མང་པོ་ཡོད་རེད། དེ་ནས་ད་ག་ནང་བཞིན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་དེ་དང་དེ་ནང་བཞིན་གྱི་སེམས་ཅན་གྱི་དོན་དུ་ལ་དཀའ་བ་བརྒྱ་ཕྲག་སྤྱད་ནས་བྱ་དཀའ་བའི་གི་རླབས་པོ་ཆེ་བྱས་ནས་ཚོགས་རླབས་པོ་ཆེ་རྫོགས་ཡག་གི་ལོ་རྒྱུས་ཡོད་རེད། ད་དེ་ཚོ་བྱེད་སྟངས་དེ་ཚོ་ཅིག་ལྐུགས་རྟགས་དང་གླེན་རྟགས་མ་ཡིན་པ་ཤེས་རབ་ཀྱི་རྒྱུད་ལ་བཞག་ནས་ཨ་ནི་བྱེད་སྟངས་ཡིན་དུས། དེ་ང་ཅིག་ནང་པ་སངས་རྒྱས་པའི་ངོས་ནས་ཡིན་ནའང་ཨ་ནི་ཀུན་སློང་དེ་ད་མི་རིགས་རྒྱལ་ཁབ་དེ་ཚོ་ལ་འཐབ་རྩོད་དང་ཅིག་དྲག་གནོན་འོག་ནས་ཐར་ཡག་ཆེད་དུ་ལ་སོ་སོ་རང་ཉིད་ལ་ད་ཡོད་ཚད་རང་ལ་ཡོད་པའི་དབང་རང་ཉིད་ལ་ཡོད་པའི་ནང་ནས་ད་ཅིག་རྩ་ཆེ་ཤོས་དེ་ཚེ་སྲོག་དེ་རེད། དེ་ཡང་བློས་བཏང་ཡོད་པ་དེ་ད་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན་བྱང་ཆུབ་སེམས་དཔའ་གི་ཨ་ནི་སྤྱོད་པ་རླབས་པོ་ཆེ་ཅིག་ལ་ངོས་འཛིན་ཆོག་གི་རེད། ད་ངས་དེ་འདྲ་བསམ་བློ་བཏང་གི་ཡོད། རིན་པོ་ཆེ་གིས་ད་གིན་དྲག་སྤྱོད་མ་ཡིན་པ་གསུང་གི་འདུག་ཡང་ནུབ་ཕྱོགས་དང་འགའ་ཤས་ཅིག་གིས་དེ་ལ་ལྟ་དུས་སོ་སོ་རང་ལ་འཚེ་བ་བྱས་པ་གི་དེ་འདྲའི་གི་མངོན་གསལ་དོད་པོ་ཅིག་གིས་ཁོང་ཚོ་གི་འགྲེལ་བཤད་བརྒྱབ་ནས་གཟིགས་སྟངས་ཅིག་འདུག་ཨ་ནི་རིན་པོ་ཆེ་གིས་དྲག་སྤྱོད་མ་ཡིན་པ་གསུང་དུས་དགོངས་པ་ག་འདྲའི་གི་ཐོག་ནས་གསུང་གི་ཡོད་ན་དེ། དེ་བདེན་པ་རེད། སྤྱིར་བཏང་རང་ལ་འཚེ་བ་ཡིན་ཚད་དེ་དྲག་སྤྱོད་མ་ཡིན་པ་ཆགས་ཀྱི་མ་རེད། དེ་ཡིན་ན་ཡང་ད་རེས་ཀྱི་རང་ལ་འཚེ་བ་དེ་ཨ་ནི་གཞན་གྱི་དོན་དུ་ལ་སོ་སོའི་སྲོག་བློས་བཏང་བཞག་པ་རེད། དེ་ད་ལྟ་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དེ་ཚོ་ནང་ནས་མཇལ་ཡོང་དུས་ཙམ་པ་ལ། སངས་རྒྱས་བཅོམ་ལྡན་འདས་མ་དག་པའི་སྐྱེ་བ་དང་དག་པའི་སྐྱེ་བ་བཞེས་པའི་ཁ་ཐུག་ལ། ཨ་ནི་རྒྱལ་པོ་སྙིང་སྟོབས་ཆེན་པོའི་ལུས་སྐུ་སྐྱེ་བ་བཞེས་དུས་ཨ་ནི་ཁོང་གི་སྐུ་ལུས་དེ་སྦྱིན་པ་བཏང་ནས་སྟག་ལ་སྤྲད་བཞག་པ་རེད། དེ་སྟག་གིས་ཚུར་ཡོང་ནས་ཁོང་ད་ཞེ་ས་མ་ཞུས་ན་བསད་སོང་བ་དེ་འདྲ་མ་རེད། ཁོང་རང་ཉིད་ཀྱི་སྲོག་དོར་ནས་ཤ་དེ་ཡོངས་སུ་རྫོགས་པ་དེ་ཕུལ་བཞག་པ་ཡིན་དུས། ད་དེ་འདྲའི་དེ་ནང་པ་སངས་རྒྱས་པའི་ངོས་ནས་བཤད་ན་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་ཀྱི་སྤྱོད་པ་རླབས་པོ་ཆེ་ཅིག་ལ་བརྩི་གི་ཡོད་རེད། ཨ་ནི་ད་ནུབ་ཕྱོགས་ཀྱི་དྲག་སྤྱོད་ཀྱི་ལ་ཁོངས་ལ་བརྩི་འགྲོ་ཡ་ད་ག་རེ་ཟེར་ན། སོ་སོ་སྒེར་གྱི་ན་ཟུག་དང་སྡུག་བསྔལ་ལས་མ་ཐར་ནས་ཚེ་འདི་ལ་དེ་ནས་གཞན་ཐབས་ལམ་མེད་ནས་རང་སྲོག་བཅད་ཡག་གི་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད། དེ་གཉིས་དེ་རྦད་དེ་ཁ་ཁ་རེད། རྒྱུ་མཚན་གང་ཡིན་ཟེར་ན། ད་ཀུན་སློང་གི་ཆ་ནས་བཤད་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་ཁོ་རང་མ་འདས་ཀྱི་སྔོན་ལ་ཨ་ནི་ཞལ་ཆེམས་མང་པོ་བཞག་པ་དང་། ད་དེ་ཚོའི་ནང་ནས་དཔེ་གསལ་པོ་མཐོང་གི་ཡོད་རེད་ལ། ཁོ་རང་གི་གྲ་སྒྲིག་ཡོད་པ་དང་། ཁོ་རང་ཨ་ནི་རང་ལུས་མེར་སྲེག་མ་བཏང་བའི་གི་སྐར་མ་ཁ་ཤས་སྔོན་ལ་བསྟན་པ་ཡིན་ན། སེམས་ཞི་བདེ་དང་ལྷོད་གཡེང་མེད་ལྷོད་པ་དང་བག་པོ། ཨ་ནི་འཇིགས་སྐྲག་དང་ཅིག་ཞེ་སྡང་དང་དེ་འདྲ་གི་རྩ་བ་ཉིད་ནས་མ་ཡིན་པ། ལྷོད་ཞིང་བབས་པའི་ཐོག་ནས། ད་མདོར་ན་མི་གཅིག་སོ་སོ་ཨ་ནི་སྲོག་ཆད་འགྲོ་ག་དེ་ནང་མི་ལ་ཁ་ཏ་དང་བསླབ་བྱ་བྱས་ནས་ཨ་ནི་ཁ་ཆེམས་འདྲ་བོ་ཅིག་བཞག་ཡག་དེ་འདྲ་ལ་སོགས་པ་དེ་ལ་བལྟ་འོང་དུས། ཨ་ནི་དགོངས་པ་དེ་རྒྱ་ཆེན་པོ་ཅིག་བཞེས་ནས་སོ་སོའི་མཐའ་མའི་གི་ནུས་པ་དེ་གི་ཨ་ནི་ཅིག་ང་ཚོ་བོད་མི་རིགས་ཙམ་མ་ཡིན་པ། འཛམ་བུ་གླིང་གི་སྐྱེ་བོ་མང་པོ་ཅིག་གིས་བོད་ཀྱི་ན་ཟུག་དེ་མཐོང་ཡག་གི་ཆེད་དུ་ལ། ད་ཁོང་གིས་ཁོང་རང་ངོས་ནས་ཚད་མཐོ་ཤོས་ཀྱི་ལས་ཀ་དེ་བྱེད་ཡག་དེ་ཨ་ནི་རྣམ་དཔྱོད་ཅིག་གི་བྱེད་སྟངས་ཅིག་ཡིན་དུས། རྣམ་དཔྱོད་ཟེར་ཡག་དེ་ཨ་ནི་འཚེ་བ་བྱས་སོང་ན་དེ་རྣམ་དཔྱོད་ཆགས་ཀྱི་མ་རེད། འཚེ་བ་མ་ཡིན་པ་དེ་གི་རྣམ་དཔྱོད་ཆགས་ཀྱི་རེད། ད་སོ་སོ་ཤི་ཡག་ལ་མ་གཞིགས་ནས་ལས་ཀ་དེ་ཚོ་བྱེད་ཐུབ་དུས། ད་དྲག་སྤྱོད་བྱེད་མཁན་ཅིག་ཡིན་ན། ཨ་ནི་གཟུགས་པོ་ལ་འབར་རྫས་ཡག་སོང་བ་བཏགས་ནས་ག་བ་ཡིན་ན་མཆོངས་ནས་མི་སུ་ཡིན་ན་མཉམ་དུ་བསད་ཡག་གི་དེ་བསམ་བློ་བཏང་གི་རེད་ལ། སྤྱོད་པ་དེ་ག་རང་བྱེད་ཀྱི་རེད། ད་དེ་བྱེད་མ་ཐུབ་པ་ཡང་མ་རེད། མ་བྱས་པ་རེད། དེ་ཁོ་ན་གིས་ཨ་ནི་དྲག་སྐྱོད་མ་ཡིན་པ་ལ་བརྩི་ཆོག་གི་རེད་བསམ་གི་ཡོད། མང་པོ་ཅིག་གིས་བརྙན་དེ་གཟིགས་ཡོད་རེད་རིན་པོ་ཆེ། བརྙན་དེ་སྐར་མ་1་མ་ཟིན་ཙམ་དེ་འདྲ་ཅིག་གི་རིང་ལ་གཟུགས་ལ་ད་སྐུ་གཟུགས་ལ་མེ་དེ་སྒྲོན་ཚར་བའི་རྗེས་ལ་སྐར་མ་1་མ་ཟིན་ཙམ་ཅིག་དཔེ་ཀྲོང་ངེར་བཞུགས་ཐུབ་པ་འདྲ་བོ་ཅིག་ད་དེ་མང་པོ་ཅིག་གིས་དེ་ག་འདྲ་ཡོང་སྲིད་ཀྱི་རེད། དངོས་སུ་མཐོང་ན་མ་གཏོགས་ཡིད་མི་ཆེས་ཡ་དེ་འདྲ་ཅིག་དེ་ན་ཟུག་ཡོད་མ་རེད་པས། ན་ཟུག་ཨར་མ་བསྟན་ཡ་དེ་འདྲ་ཆགས་ཀྱི་མ་རེད་པས། སྐབས་དེ་དུས་ད་ཁོང་རིགས་ཀྱིས་ཅིག་ཡང་བསམ་པ་དགོངས་པ་བཞེས་སྟངས་དང་དེ་འདྲའི་ཐོག་ནས་ག་འདྲ་འདྲ་བོ་ཅིག་ཡིན་ན་ད་དེ་རིང་ཧ་ལས་པ་རེད། དེ་ཡོང་སྲིད་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་དངོས་སུ་མཐོང་ན་མ་གཏོགས་ཡིད་མ་ཆེས་ཡ་དེ་འདྲ་ཅིག་རེད་འདུག་དེ་ལ་ག་འདྲ་འདྲ་བོ་ཅིག་ལུས་དང་ཅིག་ན་ཟུག་གཉིས་བར་གྱི་འབྲེལ་བ་དེ་ག་འདྲ་འདྲ་བོ་ཅིག་ད་དགོངས་པ་གདེང་ནས་བློས་གཏོང་ཆེན་པོ་ཅིག་གནང་ཚར་རེད། ཨ་ནི་ན་ཟུག་གི་དེ་ཚོ་ཁོ་རང་གི་ངོས་ནས་དཔེ་མི་སྲིད་ཆུང་ཆུང་ཆགས་ཚར་རེད། ད་ན་ཟུག་སླེབས་ཡོང་དུས་ཙམ་པ་ལ་དཔེར་ན་ང་ཚོ་ཆམ་པ་འདྲ་བོ་ཅིག་བརྒྱབ་པ་ཡིན་ན། ཨ་ནི་སྨན་ཁང་དུ་འགྲོ་དུས་ཁབ་བརྒྱབ་ཡོང་དུས་ཙམ་པ་ལ་ཁབ་ཀྱི་ན་ཟུག་དེ་ང་ཚོས་གདོང་ལེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་ལ་ཞེད་སྣང་དང་འཇིགས་སྐྲག་དང་དངངས་སྐྲག་བྱས་ནས་ཕར་གཡོལ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་དམིགས་ཡུལ་དེ་ལས་ཆེ་ཙམ་ཅིག་ང་ཚོ་ན་ཟུག་དེ་དྲག་ཡག་ཆེད་དུ་ལ་ཁབ་ཀྱི་ན་ཚ་དེ་བཟོད་ཐུབ་ཀྱི་ཡོད་རེད་བ། དཔེ་དེ་བཞིན་དུ་ཁོ་རང་གི་ན་ཚ་དེ་གཟུགས་པོ་ལ་སླེབས་པ་ཐག་ཏུ་ཁོ་རང་ལ་སེམས་དེ་ལས་ཞི་བདེ་ཅིག་སླེབས་ཀྱི་ཡོད་རེད། ད་ངའི་ཨ་ནི་གྲུབ་འབྲས་དེ་སྨིན་གྱི་འདུག་བསམ་བསམ་ཅིག་དཔེར་ན་ང་ཚོ་བོད་པ་དེ་ཚོ་ཅིག་ཆོས་ལ་སྙིང་རྗེ་ཁར་ཆོས་ལ་དད་པ་དག་སྣང་དཔེ་ཤུགས་ཆེན་པོ་ཡིན་དུས། ད་ཁམས་དང་ཨ་མདོ་ཕྱོགས་ནས་རྐྱང་ཕྱག་ཕུལ་ནས་ལྷ་ས་ལ་འགྲོ་གི་ཡོད་རེད། དེའི་ལམ་ཁ་གི་ན་ཚ་དང་དཀའ་ངལ་དང་སྡུག་བསྔལ་བཟོ་གི་ཡོད་རེད། དེ་ཚོ་དཀའ་ངལ་སྡུག་བསྔལ་ཡིན་བསམ་ནས་བསམ་གི་ཡོད་མ་རེད་བ། ད་དམིགས་ཡུལ་དེ་ལ་བསམ་བློ་བཏང་ནས་དེ་ནང་བཞིན་གི་ད་གཟུགས་པོ་ཡོངས་སུ་རྫོགས་པ་ཚིག་ཡོང་དུས་ཙམ་པ་ལ་ཨ་ནི་ཁོ་རང་གི་ད་ལས་འགན་དེ་འགྲུབ་སོང་བསམ་ཡག་གི་བསམ་བློ་དེ་གི་བློ་བདེ་གི་རྣམ་པ་དེ་ང་ཚོས་ད་མཐོང་ཐུབ་ཀྱི་འདུག་བ། གཞན་པ་ཡིན་ན་ཨ་ནི་མི་ཁ་ཤས་རང་ཤི་བརྒྱབ་དུས་བློ་འགྱོད་ཨ་ནི་དཔེ་འདྲ་བ་ཆ་བཞག་པ་ཡིན་ན། ཁོང་ཐོག་ནས་མར་མཆོང་འགྲོ་མཁན་དེ་ཚོ་མི་སྒེར་ལ་མཐའ་ལ་ལྷུང་ཤི་ཚར་དུས་གཟུགས་པོ་ལ་ཁར་བརྟག་དཔྱད་བྱེད་ཡོང་དུས་སེན་མོ་ཡོངས་སུ་རྫོགས་པ་བུད་དེར་ཟེར་གི་འདུག་ཡང་བསྐྱར་བློ་འགྱོད་ནས་ད་ཁོང་ཐོག་ནས་མར་མཆོང་ཡག་དེ་པར་ཤ་བརྒྱབ་ནས་ཐམ་ས་ཨ་རག་བཏང་ནས་ད་དཔེ་བསགས་སོང་དྲན་ནས། མཆོང་ཁ་དེ་བློ་འགྱོད་དགོས་མ་རེད། མཆོང་ཚར་དུས་བློ་འགྱོད་ནས། ད་ག་ནང་བཞིན་གི་དེ་དང་དེ་འདྲ་བའི་གནས་ཚུལ་མང་པོ་ཡོད་རེད། རང་ཤི་རྒྱག་མཁན་དེ་ཚོ་ལ། ད་ཁོང་དེ་འདྲ་གི་བསམ་བློ་ཅིག་ཡོད་པ་ཡིན་ན་མེ་སྤར་ཚར་གི་འཇུག་ལ་ད་སྲོག་སྐྱབས་རོགས་ཅིག་ཕེབས་ཟེར་ནས་རོགས་པ་བྱེད་རོགས་བྱེད་ཟེར་ནས་ཕར་རྒྱུག་ཚུར་རྒྱུག་བྱེད་གི་རེད་བ། རྩ་ནས་མི་བྱེད། སྤྲོ་ངེ་བསྡད་ཡག་དེ་ད་ཅིག་སྙིང་རྗེ་ཆེན་པོ་ཅིག་གི་རྒྱུད་སྐྱེས་སོང་བའི་རྟགས་རེད། སྤྱིར་བཏང་ནང་པ་སངས་རྒྱས་པའི་གཞུང་ནས་བཤད་པ་ཡིན་ན། ཨ་ནི་སྟོང་ཉིད་རྟོགས་པའི་སྙིང་རྗེ་ཟེར་ཡ་དེ་སྐྱེ་འོང་ན། ཨ་ནི་གཟུགས་པོ་ལ་ན་ཟུག་ཡོད་མ་རེད་ཟེར་ཡ་ཅིག་ཡང་བཤད་ཡ་ཡོད་རེད། ད་དེ་མཐའ་གཅིག་ཏུ་འདི་རེད་ཟེར་ནས་གཏན་འཁེལ་བ་ཞིག་བཤད་ཐུབ་ཀྱི་མ་རེད་དེ། ང་ཚོས་ད་ཅིག་ཚོད་དཔག་བྱས་ནས་བཤད་ཐུབ་པ་ཅིག་ཁོ་རང་གི་ཐག་གཅོད་པ་དེ་བློ་བདེ་བའི་ངང་ནས་ད་ལེགས་གྲུབ་ཅིག་ལ་བརྩིས་ནས་དེ་འདྲའི་དེ་ནས་མེ་འབར་འགྲོ་བའི་ཁ་ཐུག་ལ་ཀྲོང་ངེ་ལངས་ནས་ཨ་ནི་ཕར་མེ་ཁོ་རང་གི་གཟུགས་པོའི་ཚུགས་མ་ཐུབ་བར་དུ་ལ་ཙོང་གནས་ཐུབ་ཡག་དེ་ཚོ་ད་ཁོ་རང་ངོས་ནས་གྲུབ་འབྲས་ཅིག་ལ་བརྩི་གི་ཡོད་རེད་ངས་དྲན་གི་ཡོད། ནང་ཆོས་ནང་ལོགས་ལ་ཅིག་རང་སྲོག་སོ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 ་རང་སྲོག་བཅད་སྟངས་ཐོག་ལ་ཡང་ཅིག་འགྲེལ་བཤད་རྒྱག་སྟངས་མ་འདྲ་བ་དེ་འདྲ་ཡོད་རེད་པས། ད་ད་ལྟ་རིན་པོ་ཆེ་གསུངས་དུས་ཁོང་རིགས་ཀྱིས་དཔེར་ན་གཞན་ཕན་གྱི་ཆེད་དུ་རང་སྲོག་བཅད་པ་དང་ཨ་ནི་སོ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 ་རང་ཉིད་ཀྱི་འུ་ཐུག་ནས་དེ་འདྲའི་གི་རང་སྲོག་བཅད་པ་གཉིས་བར་ལ་ནང་ཆོས་ནང་ལོགས་ལ་ཅིག་འགྲེལ་བཤད་རྒྱག་སྟངས་ཅིག་ཁ་གསལ་པོ་དེ་འདྲ་འདྲ་བོ་ཅིག་ཡོད་ན། དེ་དང་། སྤྱིར་བཏང་ནང་པའི་ཆོས་ཟེར་ཡ་དེ། ང་ཚོ་ད་ལྟ་ཉམས་སུ་ལེན་གྱི་བཀའ་མདོ་རྒྱུད་བསྟན་བཅོས་ཡོངས་སུ་རྫོགས་པ་དེ། ང་ཚོ་མཚོན་བྱ་དོན་གྱི་ཆོས་དང་མཚོན་བྱེད་བརྡ་ཡི་ཆོས་ཟེར་གཉིས་ཡོད་རེད། མཚོན་བྱེད་བརྡ་ཡི་ཆོས་ཟེར་ཡ་དེ་དཔེ་རེད། ད་ནང་ཆོས་ཀྱི་ད་ལྟ་མདོ་སྔགས་དཔེ་ཆ་ཡོངས་སུ་རྫོགས་པ་དེ་དཔེ་རེད་མི་ཤེས། དོན་དམ་པར་ཆོས་དེ་སེམས་རང་ནང་ལ་ཡོད་པ་མི་ཤེས་ཀྱི་དཔེ་ཐོག་ལ་ཡོད་པ་དེ་ཆོས་རང་མ་རེད། དེ་དཔེ་རྒྱག་ཡ་རེད། དེ་ད་ག་ནང་བཞིན་གྱི་རང་ཤི་རྒྱབ་སྟངས་སྐོར་དེ་ལ་ད་འགྲེལ་བཤད་དེ་ང་ཚོས་ཅིག་ཤེས་རབ་དང་རིག་པའི་དཀྱིལ་ནས་བྱེད་ཡ་དེ་རེད། ཨ་ནི་སྤྱིར་བཏང་དུ་ད་ ད་རང་ཤི་བྱས་པ་དེ་ངས་ད་ལྟ་གོང་དུ་བཤད་པ་ནང་བཞིན་རང་གཅེས་འཛིན་གྱི་བློ་གིས་ནི་ཤི་བཞག་པ་དང་། ཨ་ནི་གཞན་སྐྱོབ་ཡག་གི་ཆེད་དུ་ལ་བློས་བཏང་བ་གཉིས་དེ་འདྲ་གི་མ་རེད། རང་གཞན་སྐྱོབ་ཡག་གི་བློས་བཏང་བཞག་པ་དེ་ལ་རང་སྲོག་བཅད་ལབ་གི་མ་རེད། དེ་བློས་བཏང་བྱས་ཟེར་ལབ་གི་རེད། ཐ་སྙད་ཁོ་རང་ཁ་ཁ་ཡོད་རེད་བ། རང་གཅེས་འཛིན་ཆེད་དུ་ཤི་བ་དེ་ལ་ཨ་ནི་རང་སྲོག་བཅད་ཟེར་ལབ་པ་རེད། ད་དེ་གཉིས་དེ་ཐ་སྙད་ཁ་ནས་ཁ་ཁ་རེད། དོན་དམ་ཆ་ནས་ཁ་ཁ་རེད། ཨ་ནི་དེ་ཁ་ཁ་མ་ཡིན་པ་ཡིན་ན། དཔེར་ན་དམག་མི་གཅིག་དམག་ལ་འགྲོ་བ་ནས་འཛིང་གི་འགྲོ་དུས་མི་བསད་གི་ཡོད་དེ། དེ་རང་སྲོག་བཅད་བརྩི་དགོས་རེད་བ། དེ་ནི་ཁོ་མེ་མདའ་བརྒྱབ་ནས་ཤི་གི་ཡོད་ཤི་གི་རེད་བ། སོ་སོ་ཐོབ་གི་ཡོད་པ་གདེང་ཚོད་ཡོད་རྒྱུ་མ་གང་གི་ཡོད་མ་རེད། ད་ག་ནང་བཞིན་སྨན་ཁང་ནང་ལ་ནད་པ་ཅིག་འགྲོ་ནས་གཤག་བཅོས་བྱས་པ་ཡིན་ན། སྨན་པ་གི་ངོས་ནས་ས་ཡིག་བརྒྱབ་ནས། དེ་ཤི་ན་ང་ལ་འགན་མེད། སོ་སོ་འགན་འཁྱེར་དགོས་ཟེར་ནས་ས་ཡིག་བརྒྱབ་བཅུག་གི་འདུག་ནང་མི་རེད་སོ་སོ་ལ། ད་སོ་སོ་གིས་འགན་འཁྱེར་ནས་ས་ཡིག་བརྒྱབ་ནས་གཤག་བཅོས་བྱེད་ཀྱི་ཡོད་རེད་བ། ལམ་ལྷོང་མ་སོང་དུས་ཤི་བྱུང་བ་ནི་དེ་ཡང་རང་སྲོག་བཅད་པ་རེད་བ་ད། ཡིན་ན་དེ་རང་སྲོག་བཅད་ཟེར་ལབ་གི་མ་རེད་བ། དེ་འདྲ་ཡིན་དུས་རང་སྲོག་བཅད་ཟེར་ཡག་གི་ཐ་སྙད་དེ་ཨ་ནི་ཅིག་རྨོངས་པ་དང་བླུན་པའི་དབང་གིས་ཨ་ནི་སོ་སོའི་སྡུག་བསྔལ་དེ་ལ་ཁ་གཏད་མ་ཆོད་ནས། ད་དེའི་ཆེད་དུ་དེའི་སྡུག་བསྔལ་དེ་ཕར་མཇུག་སྒྲིལ་ཡག་ཆེད་དུ་ལ་བྱེད་ཀྱི་ཡོད་རེད་བ། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཟ་ཡག་དང་གོན་ཡག་དང་དཀའ་ལས་རྩ་ནས་མེད་པ་མ་ཟད། སྟོབས་ཆེན་ཨ་མི་རི་ཀའི་ལུང་པ་ནང་ལ་འཚོ་བ་ཡག་ཐག་ཆོད་སྐྱེལ་བསྡད་ཡོད་རེད་སྒེར་ངོས་ནས། ད་བྱང་ཆུབ་སེམས་དཔའ་གིས་དགོངས་པ་རླབས་པོ་ཆེ་བཞེས་པ་ནང་བཞིན་བྱས་ནས། ངའི་ལུས་འདི་ཨ་ནི་དོར་སོང་བ་ཡིན་ན། འདིའི་གིས་མི་རིགས་འདི་ཚོ་གཉིད་ཅིག་སད་ས་རེད་ལ། ལྷག་པར་དུ་དེའི་སྟོབས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡང་གཉིད་ཅིག་སད་ནས། ཨ་ནི་ཁོང་ཚོའི་གདུག་རྩུབ་དང་དྲག་རྩུབ་དེ་ཚོ་མཚམས་བཞག་ཡག་ཆེད་དུ་ནུས་པ་ཅིག་ཐོན་སོང་བ་ཡིན་ན། ད་ང་གསོན་ནས་གསོན་གོ་ཆོད། ཤི་ནས་ཤི་གོ་ཆོད་སོང་བསམ་ནས་ཀྱི་བསམ་བློ་བཏང་སྟངས་དེ་སྤྱིར་བཏང་ནང་པ་སངས་རྒྱས་པའི་ཆོས་པ་ཅིག་གི་བསམ་བློ་བཏང་སྟངས་དེ་རེད། ད་ག་ནང་བཞིན་གྱི་དེ་འདྲ་གི་བསམ་བློ་བཏང་སྟངས་དེ་ཨ་ནི་སྤྱིར་བཏང་མི་ཟེར་ཡག་དེ་ག་རེ་ཡིན་ན་མིན་ན་ད་ཤི་གི་རེད་བ། ད་ཤི་ཡག་ལ་ད་ང་ཚོ་མི་གཅིག་ཤི་གི་རེད་པས་ཟེར་ན་ང་ཚོ་ས་ཡིག་རྒྱབ་ཆོག་ཆོག་རེད། ཚང་མ་ཤི་གི་རེད་བ། ཡིན་ན་ག་དུས་ཤི་གི་ཡོད་མེད་དེ་མགོ་ཚོས་གི་ཡོད་མ་རེད། ཤི་ནས་ཨ་ནི་ད་དོན་དག་རླབས་པོ་ཆེ་ཅིག་རླབས་ཆེན་གྱི་བྱ་བ་ཅིག་བསྒྲུབས་ནས་ཤི་ཐུབ་མཁན་དེ་དཔེ་དཀོན་པོ་རེད། དེ་ཤི་སོང་བ་ཡིན་ན་དེ་ཆོས་འཇིག་རྟེན་གང་ཅིའི་ཐོག་ནས་ཡིན་ན་དེ་ལ་ང་ཚོ་སྐྱིད་པོ་ཟེར། དཔེ་འདྲ་བོ་ཆ་བཞག་ན་དེང་སང་གི་དུས་ཚོད་ལ་ཨ་ནི་ནང་པ་སངས་རྒྱས་པའི་ངོས་ནས་ཡིན་ནའང་ད་སངས་རྒྱས་ནས་བཟུང་སྟེ་ཨ་ནི་རྒྱན་དྲུག་མཆོག་གཉིས། ད་ག་ནང་བཞིན་བྱང་ཆུབ་སེམས་དཔའ། ད་ག་ནང་བཞིན་གྱི་ཨ་ནི་སྐྱེས་བུ་གྲུབ་ཐོབ་དེ་ཚོ་སྐུ་འདྲ་མང་པོ་ཅིག་བཤམས་ཐང་ཀ་མང་པོ་བྲིས་བཞག་གི་འདུག་ཁོང་ཚོ་རང་དོན་བློས་བཏང་ནས་གཞན་དོན་གྱི་ཆེད་དུ་ལ་དོར་སོང་མཁན་གྱི་ད་སྐུ་དེ་ཚོ་བཞེངས་ཀྱི་ཡོད་རེད། ད་ཞེ་ས་མ་བྱས་ན་མི་ཤི་འཇོག་གི་རོ་གི་པར་རོ་དེ་ཚང་མ། དེ་འཇིག་རྟེན་ཐོག་ནས་བཤད་ན་དཔའ་བོ་ཟེར་ནས་དཔེ་རྩ་ཆེན་བརྩི་གི་འདུག་ད་རང་སྒེར་ཐོག་ནས་བཤད་འགྲོ་མཁན་ཅིག་ལ་དེ་འདྲ་གི་རྩ་ཆེན་བརྩི་བ་ཕར་བཞག་ནས་ད་སྙིང་རྗེ་བྱེད་ཀྱི་རེད། ཕྱག་ལས་བྱེད་ཀྱི་རེད། ཡག་པོ་ཆགས་མ་རེད་ཟེར་གྱི་རེད། ད་ང་ཚོས་ད་ལྟ་གི་དེ་འདྲ་བའི་རླབས་ཆེན་གྱི་བྱེད་སྟངས་དེ་བསམ་བློ་རྒྱ་ཆེན་པོ་དང་དགོངས་པ་རླབས་པོ་ཆེ་བཞེས་ནས་བྱེད་སྟངས་དེ་དག་ད་ང་ཚོ་གི་ཁ་ནས་བཤད་ཤེས་ཀྱི་རེད། བསམ་བློ་མཚམས་མཚམས་ལ་དེ་འདྲ་འཁོར་ལ་སྲིད་པ་རེད། ཡིན་ན་ལག་ལེན་དེ་བསྟར་མཁན་དེ་ད་ཤིན་ཏུ་དཀོན་པོ་རེད་བ། ལགས་སོ། ད་ལྟ་ཞིང་གཤེགས་དམ་པ་བློ་དགའ་རང་བཙན་ཁོང་འཚོ་བཞུགས་པའི་གི་སྐབས་སུ་ཁོང་རང་གི་ཅིག་འཚོ་བ་རོལ་སྟངས་རེད། ཟ་ཕོད་པ། བཏུང་ཕོད་པ། བཤད་ཕོད་པ། ཨ་ནི་མི་གཞན་པ་ལ་ཅིག་ཕྱག་རོགས་བྱེད་ཡ་དེ་ཚོ་ལ་འཛེམ་ཟོན་རྩ་བ་ཉིད་ནས་མེད་པ། རང་དབང་ཆ་ཚང་ཐོབ་བསྡད་མཁན་གྱི་མི་དེ་འདྲ་གི་ཡིན་པ་འདྲ་བོ་ཅིག་གི་ད་ལྟ་ང་ཚོ་ལ་སྣང་བརྙན་ལ་ཡོང་གི་ཡོད་རེད། ད་དེང་སང་སྤྱི་ཚོགས་བརྒྱུད་ལམ་དང་གང་ས་ཐོག་ནས་ཁོང་རང་གི་བརྙན་པར་རེད། ཁོང་རང་གིས་ག་རེ་བཤད་བཞག་པ་དེ་ཚོ་ཚང་མ་ལ་མི་གིས་དོ་སྣང་བྱས་བྱས་ནས་ཅིག་དབྱེ་ཞིབ་བྱས་ཟེར་ན་རེད། དེ་འདྲ་ཅིག་ལྟ་ཡོང་དུས་ཁོང་ལྟ་བུ་ཅིག་འུ་ཐུག་པའི་བཟོ་འདྲ་རྩ་བ་ཉིད་ནས་མ་ཡིན་པ། ཨ་ནི་དགའ་ཞིང་སྤྲོ་ཞིང་འཚོ་བ་སྐྱིད་པོ་ཅིག་རོལ་བསྡད་མཁན་གྱི་མི་སྣ་དེ་འདྲ་འདྲ་བོ་ཅིག་ཡིན་པ་མང་པོ་ཅིག་གི་བློ་ངོས་ལ་དེ་འདྲ་ཅིག་ཤར་འོང་དུས། གཞས་ཞབས་བྲོ་འཁྲབ་ཡ་ཡིན་ན་ཟེར། གྲོགས་གྲོགས་མོ་མཉམ་དུ་ལ་ཅིག་འཆམ་འཆམ་ཡིན་ན་རེད། ཨ་ནི་ག་པར་ཡིན་པ་ཡིན་དཔེ་མི་སྲིད་ཀྱི་དེ་འདྲ་གི་འཚོ་བ་སྐྱིད་པོ་རོལ་མཁན་དེ་འདྲ་ཅིག་བྱས། ད་ད་ལྟ་གོང་ལ་རིན་པོ་ཆེ་གིས་ སྟག་མོ་ལུས་སྦྱིན་དང་འབྲེལ་བའི་སྐོར་ལ་ཅིག་གསུངས་སོང་། ཨ་ནི་དེ་ནང་བཞིན་ཅིག་ཡང་ནང་ཆོས་ནང་ལོགས་ལ་ཅིག་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ཅིག་མི་ནག་མདོག་ཐུང་ཟེར་ཡ་ཅིག་ཡོད་པ་དེ་ག་འདྲ་འདྲ་བོ་ཅིག་རེད་གོ། དེ་ནང་ཅིག་གསལ་བཤད་གནང་དང་། དེ་གཉིས་དེ་ཀུན་སློང་ཆ་དགོངས་པ་བཞེས་སྟངས་ཆ་ནས་གཅིག་པ་རེད། ཡིན་ན་སྤྱོད་པའི་ཆ་ནས་ཏོག་ཙམ་མ་འདྲ་བ་རེད། སྟག་མོ་ལུས་སྦྱིན་གྱི་གནས་སྟངས་དེ་ཨ་ནི་སོ་སོའི་ཚེ་སྲོག་བློས་བཏང་སྟེ་གང་ཟག་གཞན་དག་གི་སྲོག་བསྐྱབས་ཀྱི་རེད་བ། ཨ་ནི་མི་ནག་མདུང་ཐུང་དེ་ཡང་གང་ཟག་གཞན་དག་གི་སྲོག་ཕར་བཅད་བཞག་པ་རེད། ད་དེའི་ལོ་རྒྱུས་དེ་ག་རེ་ཟེར་ན་དེ་མདོ་དེ་ཚོ་ནང་ཡོད་པ་རེད། སངས་རྒྱས་བཅོམ་ལྡན་འདས་ད་སངས་མ་རྒྱས་སྔོན་ལ་དག་པའི་སྐྱེ་བ་500་མ་དག་སྐྱེ་བ་500་དག་མ་དག་སྐྱེ་བ་བཞེས་པའི་སྐབས་དེ་ལ་ཐེངས་མ་གཅིག་དེད་དཔོན་སྙིང་རྗེ་ཆེན་པོ་ཟེར་བ་ཅིག་སྐྱེ་བ་རེད་ཟེར་བ་རེད། དེད་དཔོན་ཟེར་ཡ་དེ་གྲུ་ཁ་རུ་གྲུ་གཏོང་མཁན། གྲུ་ཁ་སྙིང་རྗེ་ཆེན་པོ་དང་སྙིང་རྗེ་རྒྱུད་ལ་སྐྱེས་བསྡད་མཁན་ཅིག་དེ་འདྲ་གི་གང་ཟག་ཅིག་སྐྱེས་བསྡད་དུས་ཐེངས་མ་གཅིག་གྲུ་ནང་ལ་ཨ་ནི་ཚོང་པ་500་འཁྱེར་ཡ་ཡོད་རེད། ཚོང་པ་500་འཁྱེར་ཡོང་དུས་དེ་སྐབས་ལ་ཉི་མ་གཅིག་ལ་ཨ་ནི་ཆོམ་རྐུན་གདུག་པ་ཅན་ཅིག་མི་ནག་མདུང་ཐུང་ཟེར་ཡ་ཅིག་ནམ་རྒྱུན་ད་བསད་གཅོད་འཕྲོག་གསུམ་བྱེད་བསྡད་མཁན་ཅིག་དེ་དེ་ན་སླེབས་ཡོང་དུས་ཁོ་རང་གི་འཆར་གཞི་བཞག་ནས་དེའི་གྲུ་ནང་ཡོད་འཇོག་ཅིག་ཚོང་པ་500་དེ་སྲོག་བཅད། དེའི་གི་ཚོང་ཟོག་དང་བཅས་པ་དེ་ཁོ་རང་གི་བྱེད་ཁྱེར་ཡག་གི་བསམ་བློ་བཏང་བསྡད་པ་དེ་ད་ད་དེ་གྲུ་དཔོན་ཟེར་ན་རེད། དེད་དཔོན་ཟེར་ན་རེད། ཁོང་ཧ་གོ་བ་རེད། ཧ་གོ་དུས་ད་མི་ནག་མདུང་ཐུང་གིས་ཚོང་པ་500་དེ་སྲོག་བཅད་བྱས་པ་ཡིན་ན། ཨ་ནི་གནས་སྐབས་གཅིག་ལ་ཚོང་པ་500་དེ་ལ་ནང་མི་ཡོད་རེད། ཁྱིམ་ཚང་ཡོད་རེད། ད་དེ་འདྲ་ཡིན་དུས་མི་མང་པོ་ཅིག་ལ་དཀའ་ངལ་འཕྲད་འགྲོ་ས་རེད། མཐར་ཐུག་ལ་མི་ནག་མདུང་ཐུང་ཁོ་རང་ཚོང་པ་500་སྲོག་བཅད་པའི་གི་རྣམ་སྨིན་དེ་གི་དམྱལ་བ་ལ་སྐྱེ་འགྲོ་ས་རེད། ཁོ་དེ་ལས་སྙིང་རྗེ་ས་རེད། དེ་ལས་ད་ངས་ཁོ་བསད་བཞག་དགོས་ས་རེད། ཁོ་བསད་བཞག་པ་ཡིན་ན་གནས་སྐབས་ལ་ཚོང་པ་500་དེ་སྲོག་སྐྱབས་ཐུབ་འགྲོ་གི་འདུག་མཐར་ཐུག་མི་ནག་མདུང་ཐུང་ཁོ་རང་ཡང་དམྱལ་བ་ལ་མ་ལྷུང་བ་ཅིག་ངས་སྐྱབས་ཐུབ་དགོས་འདུག་དེའི་རྒྱུ་མཚན་བྱས་ནས་མི་ནག་མདུང་ཐུང་ཁོ་རང་བསད་པའི་རྒྱུ་མཚན་བྱས་ཏེ་ང་རང་དམྱལ་བ་ལྷུང་འགྲོ་གི་ཡོད་ན་འགྲིག་གི་འདུག་ཚོང་པ་500་སྲོག་བཅད་ཡག་དང་མི་ནག་མདུང་ཐུང་དམྱལ་བ་ལ་སྐྱེ་ཡག་ཆེད་དུ་ང་རང་དམྱལ་བ་ལྷུང་ན་དེ་བློས་གཏོང་བྱེད་ཐུབ་ཀྱི་འདུག་དེ་དགོངས་པ་བཞེས་ནས་མི་ནག་མདུང་ཐུང་དེ་བསད་བཞག་པ་རེད། མི་ནག་མདུང་ཐུང་དེ་བསད་བཞག་དུས་རྗེས་ལ་བདག་ཅག་གི་སྟོན་པའི་འཁྲུངས་རབས་ཀྱི་ནང་ལ་ག་ས་རྣམ་ཐར་ནང་ལ་གསུངས་འོང་དུས་མི་ནག་མདུང་ཐུང་སྲོག་བཅད་པའི་རྒྱུ་མཚན་བྱས་ནས་བསྐལ་པ་སྟོང་ཕྲག་བདུན་གྱི་ཚོགས་རྫོགས་རེད་ཟེར་གི་རེད། ད་ང་ཚོ་ཚོགས་རྫོགས་ཡ་དེ་བསོད་ནམས་ཚོགས་དང་ཡེ་ཤེས་ཚོགས་ཚོགས་གཉིས་རྫོགས་ཡ་དེ་ཨ་ནི་ས་ལམ་གྱི་ཡོན་ཏན་ལ་ད་མེད་དུ་མི་རུང་བ་རེད་བ། དེ་འདྲ་ཡིན་དུས་ང་ཚོ་ཅིག་ཟག་བཅས་ཟག་མེད་ཀྱི་ད་ཆོས་བྱེད་ཡ་ཚང་མ་ཚོགས་རྫོགས་ཡ་ཆེད་དུ་རེད། དེ་འདྲ་གི་སྲོག་བཅད་པ་ལ་བརྟེན་ནས་ཕན་ཡོན་བྱུང་ཡག་གི་ལོ་རྒྱུས་དེ་འདྲ་ཡོད་རེད། ད་དེ་ག་བ་ཐུག་ཡོད་རེད་ཟེར་ན་གཙོ་བོ་ཀུན་སློང་དེ་ལ་ཐུག་ཡོད་རེད། དེ་ཡིན་དུས་གཞན་བྱང་ཆུབ་སེམས་དཔའ་ཅིག་གིས་མི་གཅིག་སྲོག་བཅད་རེད་ཟེར་དུས་ད་དེ་བྱང་ཆུབ་སེམས་དཔའ་མ་ཡིན་པ་སྒྲུབ་བྱེད་དེ་རྩ་བ་ཆགས་ཡོང་གི་རེད། ཡིན་ན་ཡང་ཀུན་སློང་དེ་བྱང་ཆུབ་སེམས་དཔའ་རང་ཉིད་མི་སྲིད་གཞན་དག་ཤེས་ཀྱི་མ་རེད། ད་དེ་ཡིན་དུས་ཀུན་སློང་གི་རྣམ་པར་དག་སོང་བ་ཡིན་ན་སྲོག་བཅད་པ་ལ་ཕན་ཡོན་ཆགས་འགྲོ་ཡ་དང་ཀུན་སློང་རྣམ་པར་མ་དག་པ་ཡིན་ན་སྲོག་བཅད་ཡ་སྡིག་པ་ཆགས་འགྲོ་ཡ་དེ་འདྲ་ཡོད་རེད། དེ་ཚོ་རིགས་དེ་ཚོ་ད་ཆོས་རྣམ་འབྱེད་ཀྱི་ཤེས་རབ་ཡོད་མཁན་ཅིག་གི་སྒོ་ནས་དབྱེ་བ་ཕྱེ་ཐུབ་ཀྱི་རེད། ད་ལྟ་དེའི་དྲི་བ་དེའི་ནང་ནས་དེ་གཉིས་ཀའི་ཀུན་སློང་གི་ཆ་ནས་གཅིག་པ་ཡིན་པ་ལ། ཨ་ནི་རྣམ་པ་ཐོག་ནས་སྟག་རྒྱལ་པོ་སྙིང་སྟོབས་ཆེན་པོ་ཟེར་ཡ་དེ་རྒྱལ་པོའི་བུ་ཡིན་པ་ཁ་ལ། ཨ་ནི་ཁོར་ཡུག་བདེ་སྐྱིད་ལོངས་སུ་སྤྱོད་པ་ཡི་དེ་འདྲ་ཅིག་མྱོང་ཞིག་ཡོད་གི་ཡོད་གི་ལ། ཨ་ནི་སྟག་མོ་མ་བུ་ལྔ་དེ་དེ་གྲོད་ཁོག་ལྟོགས་ནས་ཕལ་ཆེར་དབུགས་ཆད་ལ་ཁ་ཆགས་འདུག་དེ་མ་གི་ཕྲུ་གུ་དེ་ཚོ་ཕལ་ཆེར་ཟ་ཡག་གི་དེ་འདྲའི་དཀའ་ངལ་འཕྲད་བསྡད་དུས། དེ་ནས་སྙིང་རྗེ་དཔེ་མི་སྲིད་པ་སྐྱེས་ནས་ད་ལས་མ་དག་གི་བྱོལ་སོང་གི་སྐྱེ་བ་ལེན། ད་ད་དུང་སྤུ་གུ་དེ་ཚོ་བསད་པ་ཡིན་ན་ཡང་བསྐྱར་དམྱལ་བ་ལྷུང་། དེ་ལས་ཀྱང་དེ་བདེ་འགྲོ་ནས་བདེ་འགྲོ། ངན་འགྲོ་ནས་ངན་འགྲོ་འགྲོ་ནས་བདེ་འགྲོ་ཡང་ཐོབ་མི་ཐུབ་པའི་དཀའ་ངལ་དཔག་མང་པོ་ཅིག་ཆགས་འགྲོ་དུས། ད་ང་རང་གི་ཚེ་འདི་གི་རྒྱུ་ནོར་ལོངས་སྤྱོད་ལ་སྨན་པ་ཡི་སྤུ་རྩེ་ཆ་ཅིག་ཡོད་མ་རེད། ཚེ་འདི་སྐྱེ་བ་ཚ་གི་གོ་ཆོད་ན་འགྲིག་གི་འདུག་དྲན་ནས་ཁོང་གི་གནས་སྐབས་ལ་ ཨ་ནི་སྟག་མོ་དམར་པོ་དེ་ཚོ་གྲུ་ཁུག་ནས་མ་འདུག་པ་མ་ཤི་བ་ཅིག་མུ་གེ་མ་ཤི་བ་ཅིག་ད་མཐར་ཐུག་ནས་སྟག་མོ་དམར་པོ་གིས་སོ་སོའི་སྤུ་གུ་ཟ་མ་དགོས་པ་དེ་འདྲ་ཅིག་ཆེད་དུ་ལ་སྲོག་བློས་གཏོང་ནས། ད་དེའི་རྣམ་ཐར་དེ་ཚོ་རྒྱ་ཆེན་པོ་མཇལ་ཡ་ཡོད་རེད་བ། ད་ལྟ་ང་ཚོ་བལ་ཡུལ་སྟག་མོ་ལུས་སྦྱིན་མཇལ་ཡ་འགྲོ་འདུག་དགོས་ཡ་དེ། ས་དེ་ལ་རྩ་ཆེན་པོ་མ་རེད་དེ། ས་དེ་ན་ལ་ཨེ་ནི་རྒྱལ་པོ་སྙིང་སྟོབས་ཆེན་པོ་གི་སེམས་བསྐྱེད་རླབས་པོ་ཆེ་ཞིག་བྱས་པའི་རྒྱུ་མཚན་བྱས་ནས་ང་ཚོ་སྐྱིད་སྡུག་གནས་སྐོར་འགྲོ་ཟེར་ཡ་དེ་དེ་རེད་བ། སངས་རྒྱས་རྗེས་དྲན་བྱེད་ཡ་རེད་མི་ཞིག་ས་ཁོ་རང་ལ་ཅིག་རྩ་ཆེ་བྱིན་རླབས་བྱས་ནས་དེ་ན་སོང་ན་ང་ཚོ་ལ་ཅིག་བྱིན་རླབས་ཆེན་པོ་ཅིག་བྱུང་ཡོད་མ་རེད། ང་ཚོ་གནས་སྐོར་འགྲོ་ཟེར་ཡ་དང་། སྐྱེས་ཆེན་དམ་པ་དེ་ཚོའི་བྱ་བ་རླབས་པོ་ཆེ་དེ་ཚོ་ལ་ང་ཚོ་སློབ་སྦྱོང་སྤྲད་ནས་ང་རང་ཚོ་དེ་འདྲ་ཅིག་བྱེད་ཐུབ་ཡག་གི་ཆེད་དུ་ལ་སོ་སོས་སོ་སོ་ལ་སེམས་ཤུགས་སྐྱེ་ཡག་ཆེད་དུ་ལ་གནས་སྐོར་འགྲོ་གི་ཡོད་རེད། ལགས་སོ། ད་ལྟ་རིན་པོ་ཆེ་ནུབ་ཕྱོགས་ལ་ཁོ་རང་ཚོ་གི་ཁྲིམས་ཐོག་ནས་ད་ལྟ་དེ་ལྟ་ཡོང་དུས་དཔེར་ན། ཁང་པ་ནང་སོ་སོ་བསྡད་བསྡད་པ་བྱས། ཨ་ནི་ཕྱི་ལོགས་ནས་མི་གཅིག་ཁང་པ་ནང་འཛུལ་ནས་སོ་སོ་བསད་འགྲོ་བྱེད་ཀྱི་ཡོད་ན། སོ་སོ་བསད་འགྲོ་བྱེད་ཀྱི་ཡོད་ན་ཨ་ནི་སོ་སོ་གི་མི་དེ་ཕར་བསད་བཞག་པ་ཡིན་ན་ཁྲིམས་ཐོག་ལ་ཁོ་ལ་ནག་ཉེས་མེད་པ་འདྲ་བོ། self defense ཟེར་གི་འདུག་ཨ། འོ་དེ་འདྲའི་གི་ད་ཅིག་ཨ་མི་རི་ཀ་ལུང་པ་ཁོ་རང་རང་ལ་ཅིག་མི་བསད་བཞག་པ་ཡིན་ནའི་ནག་ཉེས་མེད་པ་ཡ་དེ་འདྲའི་ཅིག་ཆགས་ཡོང་གི་འདུག་ནང་ཆོས་ནང་ལོགས་ལ་དེ་འདྲའི་གི་གཟིགས་སྟངས་ཡོད་རེད་པས། དཔེར་ན་སོ་སོ་བསད་ཁ་ཡོང་གི་ཡོད་ན་ཨ་ནི་ཕར་མི་དེ་བསད་བཞག་པ་ཡིན་ན་དེ་ལ་ད་ཉེས་པ་ཡོད་མ་རེད་ཟེར་ནང་ཆོས་ཀྱི་དེ་འདྲའི་འགྲེལ་བཤད་རྒྱག་སྟངས་འདྲ་པོ་ཅིག་གི་ཡོད་རེད་པས། དེ་འཚེ་བ་མ་རེད་ཟེར་ཡ་གི་དེ་འདྲའི། ཡོད་མ་རེད། དེ་ད་རྦད་དེ་ཁ་ཁ་རེད། ད་དེ་ནང་ཆོས་ནང་རྦད་དེ་འགལ་འགྲོ་གི་རེད། ད་ལྟ་སོ་སོ་རང་སྲོག་བཅད་ཡ་ཆེད་དུ་ལ་ཨ་ནི་གཞན་ཕར་བསད་ཀྱི་ན་དེ་རྩ་ནས་འགྲིག་གི་ཡོད་མ་རེད། ཡིན་ན་ཡང་ད་ཐབས་ལམ་གཞན་པ་དེ་ནི་བྲོས་ཡ་ལ་སོགས་པ་ཁོ་བྱས་ན་འགྲིག་གི་རེད་བ། ཡིན་ན་དེ་བྱས་ན་ཕར་བསད་ཡ་རྩ་ནས་འགྲིག་གི་ཡོད་མ་རེད། ང་ཚོ་སྔོན་མ་མུ་སྟེགས་པ་གིས་ཨ་ནི་སངས་རྒྱས་ཀྱི་བསྟན་པ་བཤིག་འོང་དུས། དེ་ནས་ནང་པའི་དགེ་བསྙེན་དེ་འདྲ་ཚུར་བཟུང་བས་ནི་མུ་སྟེགས་པ་གིས་ཁྱོད་རང་ཉི་མ་དེ་རིང་བཟུང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཡག་དང་མཚམས་བཞག་གི་ཡིན་ད། མཚམས་བཞག་ན་ང་ཚོས་སྲོག་ཐག་ག་རེ་ཟེར། བཏང་དགོས། མཚམས་མ་བཞག་ན་བསད་བཞག་གི་ཡིན། ཁྱེད་རང་གདམ་ཁ་བྱེད་ལབ་དུས། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཡག་དེ་མཚམས་མ་བཞག་ནས་སོ་སོ་སྲོག་བློས་བཏང་བཞག་པ་རེད། ད་དེ་གཞན་ལ་འཚེ་བ་ཟེར་ཡག་དེ་རྩ་བ་ཉིད་ནས་བྱེད་མི་མྱོང་བ་རེད། ཡིན་ན་ཡང་རྩ་བ་ཉིད་བྱེད་མི་རུང་བ་ཟེར་ཡག་དེ་ད་ལྟ་དེ་མི་ནག་མདུང་ཐུང་གི་བློ་དེ་དང་ཡང་ལོགས་ཀ་རེད། ད་མི་གཅིག་སྒེའུ་ཁུང་ནང་འཛུལ་འོང་ན་ནང་མི་ཡོངས་རྫོགས་བསད་འགྲོ་གི་ཡོད་ན། ད་དེའི་ཆེད་དུ་ཡང་ཕར་བྱེད་ཆོག་ཡ་ཅིག་ནང་མི་སྲོག་སྐྱོབ་ཡ་ཆེད་དུ། སོ་སོ་ཡིན་ན་འགྲིག་གི་མི་འདུག་སྔོན་མ་ང་ཚོ་ལ་ཆོས་བཤད་དུས་དེ་འདྲའི་དྲི་བ་བཀོད་མཁན་དེ་འདྲ་ཡོང་མྱོང་ཡོད། ང་ཚོས་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དཔེ་རྩ་ཆེན་པོ་ཡིན་པ་དེ་སོ་སོའི་ཨ་མ་ལ་དཔེ་ལེན་ནས་བྱེད་དགོས་རེད་ཟེར་གི་ཡོད་རེད་བ། ད་ང་སྔོན་མ་ཕྱི་རྒྱལ་ཅིག་གིས་དེ་འདྲ་དྲི་བ་ཅིག་བཀོད་མྱོང་ཡོད། སོ་སོ་རི་ལི་བཏང་མཁན་ཅིག་ཡིན། རི་ལི་དེ་ལ་མི་བརྒྱ་ཕྲག་མང་པོ་ཅིག་འཁྱེར་ཡ་ཡོད། ད་མི་ནས་ལམ་ཁ་དེ་ནས་ག་རེ་ཟེར། གཅིག་ནས་འགྲོ་བཞག་ན་ལམ་ཁ་གཉིས་རི་ལི་ལམ་ཁ་ཁ་སླེབས་ཡོང་གི་རེད་བ། གཅིག་ནས་འགྲོ་བཞག་ན་ཨ་ནི་རི་ལི་གི་མི་སྟོང་ཕྲག་མི་བརྒྱ་ཕྲག་མང་པོ་དེ་ཤི་འགྲོ་གི་ཡོད། ལམ་ཁ་གཅིག་ནས་འགྲོ་ག་ཡིན་ན་ཐར་གི་ཡོད་ན་དེའི་མདུན་དེ་ནས་སོ་སོའི་ཨ་མ་རྒན་མོ་དེ་མ་གི་ལངས་ཏེ་ཡོད་ན་ད་ག་རེ་བྱེད་དགོས་རེད། ཨ་མ་དེ་བསད་དགོས་རེད་དོ། ཡང་ཨ་མ་དེ་སྐྱབས་ཡག་ཆེད་དུ་ལ་ཉེན་ཁ་ཅན་དེ་ལ་བཏང་དགོས་རེད། དེ་འདྲ་དྲི་བ་བཀོད་མྱོང་ཡོད་ང་ལ། ད་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན། ཨ་མ་དེ་བསད་དགོས་ཀྱི་རེད། མི་བརྒྱ་ཕྲག་མང་པོ་སྲོག་སྐྱོབ་ཡག་ཆེད་དུ་ལ། གང་ཡིན་ཟེར་ན། ཨ་མ་དེ་ཚོགས་བསགས་འགྲོ་གི་རེད། མི་དེ་ཚོ་བརྒྱ་ཕྲག་མང་པོ་དེ་ཐར་འགྲོ་གི་རེད། དེའི་ཆེད་དུ་ཨ་མ་མ་བསད་ན་ཨ་མ་ཉི་མ་གཅིག་ཤི་འགྲོ་གི་རེད་བ། ཤི་ཟེར་ཡག་དེ་ལ་ང་ཚོ་ཧ་ལས་ཡག་གི་ནང་པའི་ངོས་ནས་ཚབས་ཆེན་བརྩི་གི་མ་རེད། ཡིན་ན་ཡང་དེ་ཤི་ཡག་དེ་ཤི་སྟངས་དེ་ག་འདྲ་སེ་ཤི་གི་ཡོད་མེད། ད་སོ་སོའི་ཨ་མ་ཡིན་པའི་རྒྱུ་མཚན་བྱས་ནས་མི་བརྒྱ་ཕྲག་མང་པོ་དེ་བསད་ཀྱི་ན་དེ་འགྲིག་གི་མ་རེད་ཟེར་བཤད་ཡོད་རེད། ད་དྲི་བ་དེ་འདྲ་སླེབས་ཡོང་དུས་ཙམ་པ་ལ་ད་ལྟ་ངས་དཔེ་མཚོན་དེ་ཧོབ་དེ་དེ་འདྲ་བཏང་ཡོད་རེད་དེ། ང་རང་གི་ལན་དེ་ཡང་ང་རང་གི་བསམ་བློ་གི་ཐོག་ནས་ལན་རྒྱབ་རྒྱུ་མིན། ནང་པ་གི་ནང་ལ་དཔེ་དེ་འདྲ་སྦྱང་རྒྱུ་ཡོད་མ་རེད། ད་ག་ནང་བཞིན་གྱི་སྤྱང་ཀི་གཅིག་གིས་ལུག་སྟོང་ཕྲག་མང་པོ་བསད་འགྲོ་གི་ཡོད་ན། ཨ་ནི་དགེ་སློང་གཅིག་གིས་ལུག་རྫི་ཆགས་བསྡད་ཡོད་ན། ད་ལྟ་སྤྱང་ཀི་དེ་བསད་དགོས་ཀྱི་ཡོད་རེད། ལུག་དེ་བསད་བཅུག་གི་ཡོད་རེད། ད་དེ་སྐད་ཆ་དྲི་བ་སླེབས་ཀྱི་ཡོད་རེད། ད་དེའི་ཁོ་ལ་དགེ་སློང་གི་སྡོམ་པ་དེ་ལ་ལྟ་ཡག་རེད། དགེ་སློང་དེ་སོ་ཐར་གྱི་སྡོམ་པ་ཡོད་མཁན་བྱང་ཆུབ་སེམས་ཀྱི་སྡོམ་པ་མེད་མཁན་ཡིན་ན་ད་ལྟ་ཡག་རེད། སོ་ཐར་གྱི་སྡོམ་པ་ནང་ནས་སོ་སྐྱེ་བྱ་བ་ཡིན་ན་ཕམ་པ་ཕོག་འགྲོ་གི། གྲྭ་པ་ལོག་འགྲོ་གི་རེད། ཨ་ནི་དམྱལ་བ་ལྷུང་འགྲོ་གི་རེད། ཡིན་ན་བྱང་ཆུབ་སེམས་ཀྱི་སྡོམ་པ་ཡོད་པ་ཡིན་ན་བྱང་ཆུབ་སེམས་ཀྱི་སྡོམ་པ་དེ་སོ་ཐར་གྱི་སྡོམ་པ་ལས་སྟོབས་ཆེ་རླབས་ཆེ་གི་རེད། དེ་ཡིན་དུས་སྤྱང་ཁུ་དེ་ངེས་པར་དུ་བསད་དགོས་རེད། སྤྱང་ཁུ་དེ་མ་བསད་པ་ཡིན་ན་ཨ་ནི་ལུག་ཡོངས་རྫོགས་ཚང་མ་བསད་འགྲོ་གི་རེད། ད་ལྟ་མི་ནག་མདུང་ཐུང་དེ་དཔེ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། ཡིན་ན་སོ་སོའི་སྡོམ་པ་དེ་ལ་རྩ་ཆེ་བ་བྱས་ནས་སྤྱང་ཁུ་དེ་མ་བསད་ན་འགྲིག་གི་མ་རེད་བ། དཔེར་ན་སོ་སྐྱེ་ཟེར་ཡ་དེ་རེད། འོ་དེ་ནང་བཞིན་གྱི་དེ་འདྲ་ད་དྲི་བ་གནད་འགག་ཅིག་མང་པོ་སླེབས་ཀྱི་རེད། དེ་ཡིན་དུས་ད་ཤེས་རབ་ཀྱི་དཔྱད་ནས་ཐག་གཅོད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ལགས་སོ། ད་ལྟ་བར་དུ་རང་ལུས་མེར་སྲེག་གཏོང་མཁན་170་མ་ཟིན་ཙམ་ཅིག་གིས་དེ་འདྲའི་བཤད་བསྡད་ཀྱི་ཡོད་རེད། དེ་སྤྱིར་བཏང་བཤད་ཚུལ་མ་འདྲ་བ་འདྲ་བོ་ཅིག་ཡོད་རེད་དེ། དེ་ཚོ་ཚང་མ་གིས་ཅིག་གཞན་པ་གཞན་ལ་འཚེ་བ་ཅིག་རྩ་བ་ནས་ནི་མ་བྱས་པ། ད་ཡིན་ན་ཡང་སོ་སོ་དེ་འདྲ་ཅིག་བློས་གཏོང་ནས་བྱས་སྡོད་དུས། འཛམ་བུ་གླིང་གི་འཚེ་མེད་ཞི་བའི་གི་ལས་འགུལ་ཅིག་མ་རེད་ཟེར་ཁྱོན་ནས་ལབ་མ་ཐུབ་ཡ་གི་གནས་སྟངས་དེ་འདྲ་འདྲ་པོ་ཅིག་ཨ་ནི་འཚེ་མེད་ཞི་བའི་གི་ལས་འགུལ་རེད་ཟེར་ཡ་གི་ནང་ཆོས་ཐོག་ནས་འོ་ད་དེ་འཚེ་མེད་ཞི་བའི་གི་ལས་འགུལ་རེད་ཟེར་ཡ་གི་འགྲེལ་བཤད་དེ་བརྒྱབ་པ་དེ་འོ་ཁོ་ཏག་ཏག་འགྲོ་བསྡད་པ་འདྲ་པོ་ཅིག་ད་ལྟ་བར་དུ་འཛམ་བུ་གླིང་གི་ཉན་དགོས་ཡ་འདྲ་པོ་ཅིག་རྒྱ་ནག་གིས་དེ་ལ་འོ་ཅིག་འགྲེལ་བཤད་ལོག་པ་ཅིག་ནས་རྒྱག་མ་ཐུབ་ཡ་ཅིག་དེ་འདྲ་ཆགས་ཡོད་རེད་པས། རེད། ད་རྒྱ་ནག་ངོས་ནས་བཤད་ན་ད་རང་ལུས་མེར་སྲེག་བཏང་མཁན་གང་ཟག་ཡོངས་སུ་རྫོགས་པ་དེ་བོད་ནང་ལོགས་ཡོད་དེ་རེད་བ། ད་ཁོ་རང་ཚོའི་སེམས་ཁམས་མ་བདེ་བ་དང་ཐང་ཐང་མེད་འཇོག་དང་ནང་ལ་འགལ་ཟླ་ཡོད་འཇོག་དེ་འདྲས་སེ་འགྲེལ་བཤད་བརྒྱབ་སོང་རྒྱ་མིས། ད་མདོར་ན་ཚེ་སྲོག་དོར་ས་ཡ་དེ་ལས་སླ་བོ་རྩ་བ་ཉིད་ནས་མ་རེད། རང་ལུས་མེར་སྲེག་ས་མི་170་མ་ཟིན་ཙམ་ཅིག་བཏང་ཡག་དེ་ད་སྤྱི་ཚོགས་ཐོག་ལ་ཚུར་ཐོན་མ་ཐུབ་ཡག་གི་དཀའ་ངལ་མང་པོ་ཅིག་དང་ཆགས་བསྡད་ཡག་དེ་དངོས་གནས་ཚུལ་རེད་ཟེར་ཏེ་མ་རེད་ཟེར་ཡག་དེ་འདྲ་ཆགས་བསྡད་རེད། དཔེར་ན་གསར་འགྱུར་ཀུན་གྱི་གསར་འགོད་པ་ཅིག་ཆ་བཞག་དགོས་ཡོད་པ་ཡིན་ན་དྲང་བདེན་ཡིན་མིན་གྱི་གནས་ཚུལ་དེ་ཐག་མ་ཆོད་བར་དུ་ལ་ཨ་ནི་དེ་སྤེལ་གི་མ་རེད་བ། ལྷག་པར་དུ་ད་ལྟའི་བར་དུ་གི་ད་མི་ས་170་ཙམ་ཅིག་མེར་སྲེག་བཏང་ཡོང་དུས་འཛམ་བུ་གླིང་ལ་གཡོ་འགུལ་ཙམ་གཏུག་ཐུབ་ཡོད་མ་རེད། སྤྱིར་བཏང་མེར་སྲེག་དང་པོ་གཏུག་ནས་ཨ་ནི་གཡོ་འགུལ་ཤུགས་ཆེ་ཤོས་དེ་ཝེ་ནམ་གྱི་དགེ་སློང་ཅིག་གིས་མེར་སྲེག་བཏང་དེ་ནས་འཛམ་བུ་གླིང་གཡོ་འགུལ་ཤུགས་ཆེན་པོ་དེ་ཆགས་རེད་བ། ད་དེ་ནང་བཞིན་གྱི་བོད་པ་གི་དེ་ལས་ལྷག་ཙམ་མི་གྲངས་ཀ་མང་པོ་ཅིག་ཆགས་དུས་རྗེས་ལ་གྲངས་ཀ་ཆགས་སོང་བ་རེད། མི་བརྒྱ་དང་ཕལ་ཆེར་20་30་དེ་འདྲ་བ་ཡིན་ས་ཡོད། ངས་དེ་དུས་གསར་ཤོག་ཅིག་ནང་ངས་རྩོམ་ཅིག་སྤེལ་མྱོང་ཡོད། དེ་དུས་ངས་རེ་བ་བརྒྱབ་ཡིན། ད་མཚམས་བཞག་རོགས་གྱིས་ཟེར་ནས། རྒྱུ་མཚན་ག་རེ་ཡིན་ཟེར་ན། ང་ཚོ་མི་རིགས་ལ་དཔའ་བོ་རླབས་པོ་ཆེ་བློས་གཏོང་རླབས་པོ་ཆེ་བྱེད་ཐུབ་མཁན་དེ་ཚོ་ད་གྲོངས་སོང་བས་ན་ཉུང་རུ་འགྲོ་གི་རེད་མེད་མཁན་མང་རུ་འགྲོ་གི་མ་རེད། དེ་དཔེ་ཕངས་པོ་བྱུང་གི་འདུག་གཉིས་ལ་ད་ཕན་མི་ཐོགས་ཡ་གནས་ཚུལ་ཆགས་ཀྱི་འདུག་ཁོ་རང་ཚོས་མར་བཀག་བཞག་གི་ཡོད་རེད། ད་དུང་ངས་རྩོམ་ནང་དེ་འདྲ་བྲིས་ཀྱི་ཡོད། རྒྱ་མི་གིས་སོ་སོའི་མདེའུ་བེད་སྤྱོད་བྱེད་མ་དགོས་པ། དཔའ་བོ་དེ་ཚོ་སོ་སོ་བློས་གཏོང་བྱེད་ཡ་དེ་ཧ་ལས་ཡག་གི་ཕངས་པོ་རེད་ཤག་ཟེར། ད་ད་ལྟའི་གནས་ཚུལ་དེ་རྩ་ནས་དུས་རབས་དང་དུས་ཚོད་དང་གང་གི་ཆ་ནས་མ་འདྲ་བ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་བྱས་ཡོད་དུས་སྐྱག་རྫུན་རེད་ཟེར་ཤག་ནས་བཤད་ས་མེད་པ། ལྷག་པར་དུ་དེང་སང་གི་དུས་ཚོད་ལ་དྲ་རྒྱའི་དུས་རབས་ཡིན་དུས་མི་སོ་སོ་ལ་མི་རེ་ལ་ཁ་པར་རེ་ཡོད་རེད། གསར་འགྱུར་ད་གཞུང་འབྲེལ་མ་སྤེལ་ན་སྒེར་གྱིས་སྤེལ་འགྲོ་དུས་གནས་ཚུལ་ཁྱབ་འགྲོ་གི་རེད། དེ་ལྷག་པར་དུ་ད་བོད་པ་ཚོ་གནས་ཚུལ་དེ་མཐོང་དུས་དེས་མ་བཟོད་པ་སོ་སོ་གི་ན་ཟུག་དེ་ཡོད་བསྡད་པ་དེ་ཡར་ལངས་ནས་ད་དངོས་གནས་ཀྱི་དེ་ཤེས་ཀྱི་མི་འདུག་དྲན་ནས་ད་བོད་པ་གི་ཅིག་ད་བཙན་བྱོལ་ལ་ཡོད་ཚད་བོད་པ་ཡོངས་སུ་རྫོགས་པ་ཨ་ནི་བསམ་བློ་མ་འདྲ་བ་ཨ་ནི་སྤྱོད་པ་མ་འདྲ་བ་ཐོག་ནས་ལས་འགུལ་མ་འདྲ་བ་སྤེལ། ད་དེ་འདྲ་བྱེད་ཡག་གི་ཡར་ལངས་ཡག་གི་ཅིག་ཆགས་འོང་དུས་དེའི་དེ་རིང་ནུས་པ་རླབས་པོ་ཆེ་ཅིག་ཐོན་སོང་བསམ་བསམ་འདྲ་ཅིག་ཡོང་གི་འདུག་ད་འཛམ་བུ་གླིང་འདི་རྒྱལ་སྤྱི་གི་ཐོག་ནས་གཟིགས་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཐོག་ནས་འགུལ་སྐྱོད་བྱེད་དགོས་ཡ་རེད་དེ། ད་འགྲོ་སྟངས་འདི་ག་འདྲ་བྱེད་འོས་མིན་མི་ཤེས་ཏེ། སྤྱིར་བཏང་ད་བོད་ནང་གི་དེ་ཚོ་ད་དངོས་ཡོད་གནས་ཚུལ་ཡིན་པ་ཅིག་དེ་རིང་ཡང་དེའི་དཔའ་བོ་བློ་དགའ་རང་བཙན་གྱི་རང་ལུས་མེར་སྲེག་ཐོག་ནས་ངས་ར་སྤྲོད་གསལ་པོ་ཅིག་བྱས་ཡོད་རེད། ངས་དྲན་གྱི་ཡོད། ལགས་སོ། ད་དུང་རིན་པོ་ཆེ་གིས་ཡང་ཅིག་དྲི་བ་དྲིས་ལན་ནང་མ་སླེབས་པ་གནད་འགག་ཆེ་བ་དང་གལ་ཆེ་བ་དེ་འདྲའི་ཅིག་གཟིགས་མཁན་ཚོ་ལ་གསུང་འདོད་པ་ཅིག་ཡོད་ན། ད་ང་ཚོ་བོད་ཨ་ནི་ས་ཤོར་ནས་ད་ལོ་60་70་ཙམ་འགྲོ་གི་ཡོད་རེད། རྒྱལ་ཁབ་ཅིག་གི་ངོས་ཐོག་ནས་བཤད་པ་ན་ལོ་རིང་པོ་ཅིག་མ་རེད། ལོ་ཆུང་ཆུང་རེད། ང་ཚོ་ བོད་ཀྱི་སྐད་ཡིག་གོམས་སྲོལ་སྲོལ་རྒྱུན་དེ་དེའི་བསྡད་པ་ཡིན་ན་ང་ཚོ་ད་དུང་རེ་བ་ཡོད་རེད། ཡིན་ན་མི་གཅིག་གི་མི་ཚེ་གཅིག་ལ་ཆ་བཞག་དགོས་ན་དཔེ་མི་སྲིད་དུས་ཚོད་རིང་པོ་རེད། ད་ཡིན་ན་ཡང་ད་ང་ཚོ་འདས་པའི་དུས་ཚོད་ནང་ལ་ལས་འགུལ་མ་འདྲ་བ། ཨ་ནི་འཐབ་རྩོད་མ་འདྲ་བ་བྱས་རེད། དུས་དང་སྐབས་དང་བསྟུན་ནས་ཕན་ཡང་མང་པོ་ཐོགས་ཡོད་རེད། ཡིན་ན་ད་ཁོ་ལས་འགུལ་དང་འཐབ་རྩོད་དེ་ཚོ་དུས་དང་དུས་བསྟུན་ནས་སྐབས་དེ་དུས་ཕན་ཐོགས་པ་མུ་མཐུད་ནས་ཕན་ཐོགས་ཀྱི་ངེས་པ་ཡོད་རེད་ངས་དྲན་གྱི་མེད། ག་ཚོད་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་ནའང་ད་འབོད་སྐུལ་ཤུགས་ཆེ་བ་ཅིག་ད་ཁོ་རང་གི་གདེང་གི་རིང་ནས་སྙིང་དུ་བརྣག་པའི་ཨ་ནི་འབོད་སྐུལ་ཤུགས་ཆེ་བ་ཅིག་གི་ད་གཙོ་བོ་ཟིག་གཉིས་ཅིག་ངས་མཐོང་སོང་། གཅིག་དེ་ད་རང་བཙན་གྱི་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ད་ད་ལྟ་བར་དུ་ལ་ང་ཚོ་རང་བཙན་མེད་པའི་རྒྱུ་མཚན་གྱིས་བྱས་ནས་ཨ་ནི་གནད་འགག་དེ་འཕྲད་རེད་ལ། མ་འོངས་པ་ཡང་རང་བཙན་དེ་ཚུར་ལག་ལ་མ་ལོག་ན་ཨ་ནི་སྐྲ་ལ་མི་ཡི་ལག་པ་ལ་གར་སེ་ཤིང་རྩ་བ་མི་ལ་ཤོར་ལ་ཡལ་ག་རང་གི་ལག་པ་ལ་བཟུང་བ་ནང་བཞིན་ཆགས་བསྡད་ཀྱི་འདུག་དེ་ཁོང་རང་གི་དགོངས་པ་ཅིག་རེད་ཤག་ད་དེ་དབུ་གི་ལས་ཀྱི་སྣེ་མོ་བ་ནས་འོག་གི་མི་མང་ཡོངས་སུ་རྫོགས་པ་དགོངས་པ་གཅིག་ག་ཅིག་ངས་དེ་རེད་དྲན་གྱི་ཡོད། དེ་ལ་གཉིས་པ་དེ་ད་བོད་མི་མང་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་ཡ་དེ་དངོས་གནས་ཀྱི་རྩ་བ་ཁེ་ཁོ་རང་གི་འབོད་སྐུལ་རེད་འདུག་ལ། དེ་ཚང་མ་ཁེ་དྲན་གྱི་ཡོད་ཀྱི་རེད། ཡིན་ནའང་ངས་ད་ལྟའི་བར་དུ་བཏང་ན་མདོ་དབུས་ཁམས་གསུམ་ཁེ་མི་རྡོག་རྩ་གཅིག་སྒྲིལ་མེད་པ་ཅིག་ངས་དྲན་གྱི་མེད། ད་ལྟ་འཐབ་རྩོད་དང་ལངས་ཕྱོགས་མ་འདྲ་བ་ཐོག་ནས་ཨ་ནི་ཅིག་བྱེད་བསྡད་ཀྱི་རེད་མི་ཤེས། མི་བསམ་མེད་ཁ་ཤས་ཁ་ཤས་ད་ཡོད་སྲིད་པ་རེད། དེ་ད་ཁོ་ས་ཆ་ག་བ་ཡིན་ན་ཡོད་པ་རེད་མི་ཤེས། མང་ཆེ་ས་དེ་ད་ད་རྡོག་རྩ་གཅིག་སྒྲིལ་ཡོད་པ་རེད། ཡིན་ན་ཡང་རྡོག་རྩ་གཅིག་སྒྲིལ་བྱེད་སྟངས་འདྲ་བོ་དེ་ཨ་ནི་ཅིག་རྣམ་དཔྱོད་ཅན་དང་ཤེས་རབ་ཅན་གྱི་ལམ་སྟོན་འོག་ལ་མཉམ་དུ་ཕེབས་ནས་ང་ཚོ་རྩ་དོན་གཅིག་དང་ཨ་ནི་དམིགས་ཡུལ་གཅིག་མདུན་ལམ་གཅིག་རེ་བ་གཅིག་ད་དེ་དེའི་ཆེད་དུ་ལ་ཐབས་ག་འདྲ་ཐོག་ནས་བྱེད་དགོས་འདུག་བསམ་ནས་དེ་བསམ་བློ་བཏང་ནས་བསམ་བློ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་དྲན་གྱི་ཡོད། ད་འདས་པའི་ད་ལྟ་དམ་པ་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཨ་ནི་ས་ལམ་ལ་བར་ཆད་མི་ཡོང་བའི་ཆེད་དུ་ལ་ཚང་མས་ཐུགས་སྨོན་གནང་དགོས་རེད་ལ། ལྷག་པར་དུ་ཁོ་རང་གི་རེ་བ་དེ་ང་ཚོས་ལམ་ཁ་ལ་འགྲོ་ཐུབ་པ་ཡིན་ན་ད་དེ་ཡང་ཁོ་རང་གི་དགོངས་རྫོགས་མཆོད་པ་དེ་ཡག་ཤོས་དེ་ཆགས་ཀྱི་རེད་དྲན་གྱི་ཡོད། ང་རང་སྒེར་ངོས་ནས་ཡིན་ན་ད་ཅིག་དཀོན་མཆོག་ལ་སྐྱབས་ཞུ། ཨ་ནི་མཆོད་འབུལ་བྱེད། སྨོན་ལམ་བྱེད། ཨ་ནི་ཕུགས་ཀྱི་ཁོང་གི་བདེན་དོན་དུ་འགྲོ་ཡག་དང་། ད་ད་ལྟ་ཁོང་རང་ཨ་ནི་ས་ལམ་གྱི་ཡོན་ཏན་ལ་བར་ཆད་མི་ཡོང་བ་དང་། ཡང་བསྐྱར་བོད་ནང་ལ་སྐྱེ་བ་བཞེས་ནས་ཡང་ན་བདེན་པའི་ལས་དེ་མུ་མཐུད་ནས་སྐྱེ་ཡག་ངས་གསོལ་བ་སྨོན་ལམ་རྒྱག་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཤར་སྤྲུལ་དམ་ཆོས་རིན་པོ་ཆེ། ཨ་ནི་དེ་རིང་ང་ཚོས་བཅར་འདྲི་ཞུ་ཡ་ཤར་སྤྲུལ་དམ་ཆོས་རིན་པོ་ཆེ་མཆོག་རེད། དེ་ནང་བཞིན་གྱི་ཨ་ནི་ཟམ་པ་ལྷུག་གཏམ་གསན་གཟིགས་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།